རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་དྲུག་པའི་ཚེས་28དང་ཕྱི་ཟླ་བརྒྱད་པའི་ཚེས་25 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཨ་མི་རི་ཀའི་མཐོ་སློབ་སློབ་ཡོན་གྱི་བུ་ལོན་ཉུང་དུ་གཏོང་རྒྱུའི་གསལ་བསྒྲགས་བསྐྱངས་གནང་ཡོད་པའི་སྐོར་གཟིགས་རོགས་གནང་། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་དེ་སྔ་ཁོང་རྒྱལ་ཁབ་ཀྱི་སྲིད་འཛིན་གྱི་འོས་བཞེངས་པའི་སྐབས་སུ་ཁས་ལེན་ཁག་ཅིག་གནང་ཡོད་པ་ལས། གཙོ་བོ་གཅིག་ནི་ཨ་མི་རི་ཀའི་ནང་མང་ཚོགས་ནས་མཐོ་སློབ་འགྲིམ་པའི་སྐབས་གཞུང་ནས་གཡར་པོ་བྱས་པའི་བུ་ལོན་རྣམས་ཉུང་དུ་གཏོང་རྒྱུ་དེ་ཡིན་པ་དང་། བར་ལམ་ཁོང་ནས་གནད་དོན་དེའི་ཐད་གལ་ཆེའི་གསལ་བསྒྲགས་ཁག་ཅིག་བསྐྱངས་གནང་ཡོད་པ་ནི། ད་ལྟ་སློབ་ཕྲུག་གང་ཟག་གཅིག་གི་ལོ་རེའི་ཡོང་འབབ་ཨ་སྒོར་102500དང་། ཡང་ན་ནང་མིའི་ཡོང་འབབ་250000ལས་ཉུང་བ་ཡོད་ཚེ་ཨ་སྒོར་100000གི་ཆག་ཡང་གནང་རྒྱུ་ཡིན་པ་སོགས་རེད་འདུག། ད་དུང་ཏོག་དབྱིབས་ནད་ཀྱི་རྐྱེན་པས་ད་ལྟ་ཡོད་བཞིན་པའི་བུ་ལོན་སྤྲོད་རྒྱུ་རྣམས་ཀྱང་སྤྱི་ཟླ་12པར་ཕར་འགྱངས་གནང་ཡོད་པ་རེད་འདུག། མང་པོས་ཁོང་ལ་ཡི་རང་བསྔགས་བརྗོད་ཞུས་ཡོད་པ་དང་། ཡང་ཁག་ཅིག་ནས་སྲིད་འཛིན་མཆོག་གི་ད་ལྟའི་ལས་གཞི་དེས་ཨ་རིའི་གཞུང་ལ་ཨ་སྒོར་ཐེར་འབུམ་300ཙམ་གྱི་གྱོང་གུད་ཕོག་རྒྱུ་ཡིན་པའི་སྐྱོན་བརྗོད་ཡང་ཞུ་གི་ཡོད་པ་རེད་འདུག། ཨ་མི་རི་ཀའི་ནང་ལོ་རེར་སློབ་ཕྲུག་སྟོང་ཕྲག་མང་པོ་མཐོ་སློབ་ལ་ཞུགས་ཀྱི་ཡོད་པ་དང་། དེ་ཚོ་ཕལ་ཆེ་བ་གཞུང་ནས་སློབ་ཡོན་གྱི་བུ་ལོན་གཡར་ཏེ་སློབ་གྲྭར་བསྐྱོད་ཀྱི་ཡོད་པ་རེད་འདུག། ཨ་རིའི་སློབ་ཕྲུག་ཚོའི་མཐོ་རིམ་སློབ་ཡོན་གྱི་བུ་ལོན་གྱི་གྲངས་འབོར་ནི་ཁང་པ་ཕུད་པའི་བུ་ལོན་ཆེ་ཤོས་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག། ཡང་རྒྱ་གར་གྱི་ཚགས་ཤོག་The Print་ཞེས་པ་དེའི་ནང་རྒྱ་ནག་ནས་བོད་དེ་བཞིན་བཙན་དབང་བྱས་པའི་རྒྱལ་ཁབ་ཞིག་ཡིན་པའི་སྐོར་བཀོད་གནང་ཡོད་པའི་སྐོར་གཟིགས་རོགས་གནང་། རྒྱ་གར་གྱི་དྲ་རྒྱའི་ཚགས་ཤོག་The Print་ཞེས་པ་དེའི་ནང་རྒྱ་ནག་ནས་བོད་ཀྱི་ས་ཁུལ་ཁག་ལ་ཡར་རྒྱས་ཇི་ཙམ་བཏང་ཡོད་ལུགས་བཤད་ཀྱི་ཡོད་ན་ཡང་། དོན་དངོས་པོར་བོད་དེ་བཞིན་རང་དབང་རང་བཙན་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་པ་དང་། རྒྱ་ནག་ནས་བཙན་འཛུལ་བྱས་ཡོད་པར་ནག་བསུབ་གཏོང་ཐབས་མེད་པ་ཞིག་ཡིན་པ་བཀོད་གནང་འདུག། སྤྱིར་རྒྱ་ནག་ནས་བོད་ཀྱི་ནང་ཡར་རྒྱས་ཀྱི་ལས་གཞི་མང་དག་ཞིག་སྤེལ་གྱི་ཡོད་པ་བརྗོད་ཀྱི་ཡོད་ན་ཡང་། བོད་མི་ཚོའི་སྐད་ཡིག་དང་རིག་གཞུང་། གོམས་གཤིས་ལ་སོགས་པའི་ཐད་ལ་མུ་མཐུད་དེ་རྡོག་རོལ་བྱ་བཞིན་ཡོད་པ་དང་། བོད་མི་ཕལ་ཆེ་བ་ད་ལྟ་ཡང་དབུལ་ཕོངས་ཀྱི་གནས་སུ་གྱུར་ཡོད་པ་སོགས་བཀོད་གནང་འདུག། བོད་ནང་ཡོད་པའི་རང་བྱུང་གི་གཏེར་ཁ་རྣམས་ཀྱང་ཡར་བཏོན་ཏེ་རྒྱ་ནག་གི་ཕྱོགས་སུ་དབོར་གྱི་ཡོད་པ་དང་། སྤྱིར་བོད་ཀྱི་སློབ་ཕྲུག་ཚོར་ལོ་15འི་རིང་སློབ་ཡོན་མེད་པའི་སློབ་སྦྱོང་སྤྲོད་ཀྱི་ཡོད་ན་ཡང་། སློབ་གྲྭ་ཁག་གི་ནང་རིམ་པས་བོད་ཡིག་མེད་པ་བཟོ་བཞིན་ཡོད་པ་དང་། དེའི་ཚབ་ཏུ་རྒྱ་ཡིག་དང་དམར་པོའི་གཞུང་ལ་ཕན་པའི་སློབ་ཚན་ཁག་ཅིག་ཀྱང་སློབ་ཁྲིད་བྱེད་ཀྱི་ཡོད་པ་སོགས་བཀོད་གནང་འདུག། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གཟིགས་རོགས་གནང་། བོད་རང་བཙན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ནས་འདས་པའི་མི་ལོ་མང་པོའི་རིང་རྒྱ་གར་གྱི་ཁུལ་མང་པོར་རྟེན་གཞི་བྱས་པའི་སློབ་གྲྭ་དང་མཐོ་སློབ་ཁག་གི་ནང་དངོས་སུ་བསྐྱོད་དེ། བོད་དོན་གྱི་གོ་རྟོགས་ལས་གཞི་མང་དག་ཞིག་སྤེལ་མུས་ཡིན་པ་དང་། ཁོང་ད་ལྟའི་ཆར་རྒྱ་གར་ནུབ་ཕྱོགས་སུ་ཡོད་པའི་གྲོང་ཁྱེར་ཁག་ཅིག་ལ་Clap Talk་ཞེས་པའི་ལས་གཞི་ཕྱིའི་རྒྱལ་ཁབ་ཁག་གི་མི་སྣ་ཚོས་ས་གནས་ཀྱི་སློབ་ཕྲུག་ཚོ་དང་མཉམ་དུ་ཞུགས་ཏེ། རང་གི་རྒྱལ་ཁབ་ཀྱི་ལོ་རྒྱུས་དང་རིག་གཞུང་རྣམས་ངོ་སྤྲོད་བྱེད་པའི་ལས་གཞི་ཞིག་ཡོད་པ་དེའི་ནང་མཉམ་ཞུགས་གནང་མུས་ཡིན་པ་རེད་འདུག། ཁོང་དེ་རིང་མངའ་སྡེ་གུ་ཇ་རཱཏ་ནང་ཡོད་པའི་ཤན་ཏཱ་པ་སློབ་གྲྭའི་ནང་སློབ་ཕྲུག་ཚོར་བོད་ཀྱི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཡང་ཉེ་བའི་ཆར་ཁོང་ནི་མུམ་བྷའི་དུ་ཡོད་པའི་སློབ་གྲྭ་Green Lawn་ཞེས་པ་དེའི་ནང་ཕེབས་ཏེ་བོད་ཀྱི་སྐོར་གསུངས་ཡོད་པ་དང་། སྤྱི་ཚོགས་དྲ་རྒྱ་Facebook་ལ་སོགས་པའི་ནང་མང་པོས་ཁོང་ནས་གནང་བཞིན་པའི་ལས་འགུལ་ལ་བསྔགས་བརྗོད་ཞུས་གནང་འདུག་པ་དང་། ཁག་ཅིག་ནས་ཁྱོད་ཀྱིས་གནང་བཞིན་པའི་ལས་གཞི་དེས་ད་ལྟའི་ཕྲུ་གུ་ཚོ་མ་འོངས་པར་རྒྱ་གར་གྱི་ཆབ་སྲིད་ཀྱི་ལས་ཀྱི་སྣེ་མོར་ཞུགས་པའི་སྐབས་སུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་དངོས་ཡོད་ཀྱི་གནས་ལུགས་རྣམས་རྟོགས་ཏེ། རྒྱ་གར་ནས་བོད་ཀྱི་ཐད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཞིག་ཡོང་ངེས་རེད་ལ་སོགས་པ་བཀོད་གནང་འདུག། ཡང་རྒྱ་གར་དང་བོད་གཉིས་ཀྱི་བར་མཚམས་སུ་ཆགས་པའི་འབྲུག་ཡུལ་ནས་ཕྱིའི་རྒྱལ་ཁབ་ཁག་ནས་བཟོས་པའི་མོ་ཊ་རྣམས་ཉོ་རྒྱུ་མིན་པའི་གསལ་བསྒྲགས་བསྐྱངས་གནང་ཡོད་པ་རེད་འདུག། འདི་ནི་ཉེ་བའི་ཆར་རྒྱ་གར་གྱི་ལྷོ་ཕྱོགས་སུ་ཆགས་པའི་སི་རི་ལང་ཀའི་རྒྱལ་ཁབ་ནང་ཕྱིར་ཚོང་བརྒྱབ་པའི་དངུལ་ལོར་རྫོགས་པའི་རྐྱེན་གྱིས། རྒྱལ་ཁབ་ནང་སྔར་འཕྲད་མ་མྱོང་བའི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱ་དགོས་བྱུང་བ་ལྟ་བུ་འགོག་པའི་ཆེད་དུ་ཡིན་པ་རེད་འདུག། ཡིན་ན་ཡང་རྒྱལ་ཁབ་ཀྱི་ནང་མེད་དུ་མི་རུང་བའི་ཞིང་ལས་དང་ལམ་བཟོ་ལ་ལྟ་བུའི་གལ་ཆེའི་ལས་རིགས་གཉེར་བའི་མོ་ཊ་དང་འཕྲུལ་ཆས་རྣམས་ལ་དམ་དྲག་བྱས་མེད་པ་རེད་འདུག། མི་འབོར་འབུམ་བརྒྱད་ཙམ་ཡོད་པའི་འབྲུག་ཡུལ་ནི་འདས་པའི་ལོ་གཉིས་ལྷག་གི་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་སྒོ་རྒྱ་བསྡམས་ཡོད་པ་དང་། ད་ལྟ་ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་དམག་སོགས་ལ་རྐྱེན་པས་དཔལ་འབྱོར་གྱི་དཀའ་ངལ་ཁག་ཅིག་ལ་གདོང་ལེན་གནང་མུས་ཡིན་པ་རེད་འདུག། འབྲུག་རྒྱལ་ཁབ་ཀྱིས་དེ་སྔ་ཕྱིར་ཚོང་བརྒྱབ་པའི་དངུལ་འབོར་ཨ་སྒོར་ཌོ་ལར་ཐེར་འབུམ་གཅིག་དང་ཚེག་46ཡོད་པ་ལས། ད་ཆ་ས་ཡ་970མར་ཟགས་ཏེ་ཉུང་དུ་ཕྱིན་ཡོད་པ་རེད་འདུག། འབྲུག་གིས་ཕྱིར་ཚོང་བརྒྱབ་པའི་དངུལ་ཕལ་ཆེ་བ་ནི་རྒྱལ་ཁབ་ཀྱི་ནང་ཕྱིའི་རྒྱལ་ཁབ་ནས་མོ་ཊ་ཉོ་བར་གཏོང་གི་ཡོད་པ་དང་། འདི་ལོ་གཅིག་པུར་མོ་ཊ་8000བརྒལ་བ་རྒྱལ་ཁབ་ཀྱི་ནང་དབོར་འདྲེན་ཟིན་ཡོད་པའི་གནས་ཚུལ་ཐོན་འདུག། འབྲུག་གི་རྩ་ཁྲིམས་ནས་ཀྱང་རྒྱལ་ཁབ་ཀྱི་གཞི་རྩའི་དགོས་མཁོའི་ཆེད་ཕྱི་རྒྱལ་དང་ཚོང་འབྲེལ་བྱ་རྒྱུར་ཉུང་མཐར་ཡང་ཟླ་བ་12དང་པའི་དངུལ་ལོར་ཉར་དགོས་ཀྱི་ཡོད་པ་རེད་འདུག། ཡང་ཨུ་རུ་སུས་ཡུཀ་རེན་ལ་མུ་མཐུད་དེ་གཏོར་རྒོལ་བྱ་བཞིན་པའི་སྐབས་དེར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་མི་ཤ་ལེ་བེ་ཤ་ལེ་མཆོག་ནས་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་ཡུཀ་རེན་གྱི་ནང་དམག་མཚམས་འཇོག་དགོས་པ་གསུངས་གནང་འདུག། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཀྱང་ཡུཀ་རེན་ལ་རོགས་སྐྱོར་གྱི་སླད་དུ་ཨ་སྒོར་ཐེར་འབུམ་གསུམ་གནང་རྒྱུ་ཡིན་པ་དང་། ཡུཀ་རེན་གྱི་མི་མང་ནས་ཨུ་རུ་སུའི་དྲག་པོའི་དམག་ལ་ཞུམ་པ་མེད་པར་མུ་མཐུད་དུ་གདོང་ལེན་བྱས་པར་བསྔགས་བརྗོད་ཞུས་གནང་འདུག། ཨུ་རུ་སུས་འཛམ་གླིང་གི་རྒྱལ་ཁབ་ཁག་དང་ཞི་བདེར་སྨོན་པའི་མི་མང་ལ་སེམས་ཆུང་རྩ་ནས་མ་བྱས་པར། ད་དུང་མུ་མཐུད་དེ་ཡུཀ་རེན་གྱི་ནང་གཏོར་རྒོལ་བྱ་མུས་ཡིན་པ་རེད་འདུག། ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་བཏོན་པའི་སྙན་ཐོ་ཞིག་གི་ནང་། རྒྱ་ནག་ནས་ད་ལྟ་ཤིན་ཅང་དང་གྲངས་ཉུང་མི་རིགས་གནས་པའི་ས་ཁུལ་ཁག་གི་ནང་མི་མང་གི་གཞི་རྩའི་རང་དབང་ལ་རྡོག་རོལ་དང་། མི་རིགས་རྩ་བརླག་གི་བྱ་གཞག་མང་དག་ཞིག་མུ་མཐུད་དེ་སྤེལ་མུས་ཡིན་པ་མ་ཟད། དངོས་ཡོད་ཀྱི་གནས་ལུགས་རྣམས་སྦས་གསང་བྱས་ཏེ་འཁྱོག་བཤད་བྱེད་བཞིན་ཡོད་པ་བཀོད་གནང་ཡོད་པ་རེད་འདུག། སྙན་ཐོ་དེའི་ནང་རང་དབང་ལྡན་པའི་གསར་འགོད་པ་དང་བརྒྱུད་ལམ་ཁག་ནས་བཀོད་པའི་དངོས་ཡོད་ཀྱི་གནས་ལུགས་རྣམས་ནུས་མེད་བཟོ་གི་ཡོད་པ་དང་། སྤྱི་ཚོགས་དྲ་རྒྱ་ལ་སོགས་པ་བེད་སྤྱོད་བྱས་ཏེ་དམར་པོའི་གཞུང་གི་བྱ་སྤྱོད་ལ་ལྟོས་ཏེ་མང་ཚོགས་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་སོགས་བཀོད་ཡོད་པ་རེད་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།